ཆེན་པོ་ཧོར་གྱི་གཞོན་སྐྱེས་གཙོ་བོར་གྱུར་བའི་དད་ལྡན་མི་མང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ད་རང་སྔ་དྲོ་དྲ་ལམ་བརྒྱུད་དད་ལྡན་པ་རྣམས་ལ་ནང་ཆོས་དང་ཚན་རིག་སྐོར་བཀའ་སློབ་དང་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བསྐྱངས་གནང་སོང་། སྐབས་དེར་གསོལ་འདེབས་ཞུ་མཁན་གྱི་སྐུ་ཚབ་བླ་མེད་དགེ་རྒན་རིན་པོ་ཆེ་ཡིས་ངོ་སྤྲོད་གནང་གསལ། ཐེངས་འདིའི་གསུང་ཆོས་འདི་ཐེངས་དགུ་པ་དང་། སློབ་ཕྲུག་ཚོས་ཚན་རིག་གི་ལམ་སྟོན་གནང་བ་ཐོག་མ་ཡིན། ༸གོང་ས་མཆོག་གིས་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་ལྟར་དུ་ལྷུན་གྱིས་གྲུབ་པ་དང་། ཆེན་པོ་ཧོར་གྱི་ཡུལ་དུ་ཞབས་སོར་འཁོད་རྒྱུ་དང་། ད་ཆའི་སོག་པོ་དད་ལྡན་རྣམས་དད་མོས་རྗེས་སུ་འཛིན་པའི་སྨོན་ལམ་ཤུགས་དྲག་ཞུ་གི་ཡིན། ང་རང་ཚོ་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་དེ་བོད་སོག་གཉིས་ཞེ་པོ་ཅིག་གི་ད་འབྲེལ་བ་ཆེན་པོ་བྱས་ཤིག་འདུག་ས་རེད། དེ་རིང་གི་མཛད་རིམ་དེའི་ཆེད་སོག་པོའི་རྒྱལ་ས་ཨུ་ལན་བཱ་ཏར་དང་ཨེར་ཏེ་ནེད་བིཡན་ཀོང་ཀར་བཅས་ནས་དྲ་ལམ་བརྒྱུད་ལྷན་ཞུགས་གནང་མཁན་ཡོད་པའི་གཞོན་སྐྱེས་སློབ་མ་ཚོར་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཕུལ་སྐབས། ཁོང་རྣམ་པས་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་ཞུ་ཕྱོགས་དང་། ནང་ཆོས་དེ་ཚན་རིག་གི་རིག་གནས་ཤིག་ལ་ཇི་ལྟར་ངོས་འཛིན་ཞུ་དགོས་པ། རྨོངས་དད་དང་རྣམ་རྟོག་བཅས་པར་གོ་བ་ལེན་ཚུལ་སོགས་ཀྱི་ཐད་བཀའ་འདྲི་ཁག་ཅིག་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཐོང་ཆོས་སུ་ཡོད་པའི་ཚན་རིག་དང་སེམས་ཁམས་ཀྱི་ཚན་རིག་ཅེས་པ་དབྱེ་བ་ཕྱེ་ཚུལ་དང་། ཆོས་ལ་དད་པ་ཇི་ལྟར་བྱ་དགོས་སྐོར་སོགས་རིམ་བཞིན་ཞིབ་ཕྲ་ངོ་སྤྲོད་གནང་རྗེས། གཞོན་སྐྱེས་ཚོར་དམིགས་བསལ་ཐུགས་སྣང་གནང་དགོས་པའི་གནད་དོན་འདི་ལྟར་ཞིག་ངོ་སྤྲོད་གནང་སོང་། ལྷག་པར་དུ་ཡང་སོག་པོ་གཞོན་སྐྱེས་ཚོ་ད་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨེ་ནི་བོད་ཀྱི་འོ་ད་ཆོས་དེ་ག་འདྲ་བཤད་ཀྱི་འདུག་ག་འགྲེལ་བཤད་ག་འདྲ་བྱེད་ཀྱི་འདུག་ག་དེ་རིང་ཁ་སང་ཚན་རིག་པའི་ནང་ནས་སེམས་ཁམས་རིག་པ་ལ་ཡ་ནང་པའི་གཞུང་ནས་ཚུར་འགྲེལ་བཤད་བསླང་ཡག་ཅིག་གི་ད་བྱེད་བསྡད་ཀྱི་ཡོད་རེད། སོགས་དེ་ཚོ་དེ་ག་འདྲ་ཡིན་པ་འདི་ང་རང་ཚོ་སོག་པོ་སོག་རིགས་གཞོན་པ་ཚོས་དོ་སྣང་བྱས་བྱས་ཏོག་ཙམ་དེ་དད་པ་བྱས་ནས་སྐྱབས་སུ་མཆི་ཟེར་དེ་མིན་པ་བྱས། རྒྱུ་མཚན་བསམ་བློ་བཏང་འདུག་བརྟག་དཔྱད་བྱས་བྱེད་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིམ་པས་སོག་པོའི་སྤྱི་ཚོགས་ཁྲོད་དུ་ཡང་དགེ་བཙུན་ཙམ་མིན་པར་གཞོན་སྐྱེས་ཕོ་མོ་ཚོར་ཡང་རྟགས་གསལ་ནང་མཉམ་ཞུགས་ཐུབ་རྒྱུའི་ཐབས་ལམ་གཟིགས་དགོས་པ་དང་། དེང་སྐབས་རྒྱ་གར་ལྷོ་ཕྱོགས་སུ་བོད་པའི་དགོན་སྡེ་ཁག་ཏུ་སོག་པོའི་དགེ་འདུན་པ་1000་མན་ཙམ་ཡོད་པ་ཚོས་ཀྱང་རིམ་པས་སོག་ཡུལ་དུ་ནང་ཆོས་སློབ་ཁྲིད་གནང་རྒྱུར་ཕན་ཐོགས་ཐུབ་པའི་ཐུགས་རེ་གནང་བཞིན་ཡོད་སྐོར་བཀའ་གནང་སོང་ལ། དེ་ནས་ནང་སོག་དང་མན་ཇུ་བཅས་ཕ་མེས་ནས་ནང་པ་ཡིན་པ་ཚོར་ངོ་སྤྲོད་བྱ་ཐབས་ཞུ་དགོས་པའི་ལམ་སྟོན་འདི་ལྟར་ཞིག་ཀྱང་མཛད་སོང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོངས་ལ་འདི་ཡོད་བསྡད་པའི་ནང་སོག་ཚོའི་ཐོག་ལ་ཁྱེད་རང་ཚོ་དོ་སྣང་རུ་ཤུགས་ཆེ་འབྲེལ་བ་རུ་ཅིག་ག་ལེ་ག་ལེ་བྱེད་ཐུབ་ན། ཨེ་ནི་ད་ག་ནང་བཞིན་གྱི་ལོ་རྒྱུས་ཀྱི་ཐོག་ནས་མན་ཇུ་ནང་པ་རེད། ཨེ་ནི་མན་ཇུ་ནང་ལ་ཕལ་ཆེར་སངས་རྒྱས་པའི་ཆོས་ལ་དོ་སྣང་ཏན་ཏན་ཡོང་གི་རེད་བསམ་གི། གཞི་རྩའི་སོག་པོའི་ཆོས་འབྲེལ་དེ་བཞིན་སྔ་ལོར་གནང་གཏན་འཁེལ་ཟིན་ཀྱང་ཁུལ་དེར་ཏོག་དབྱིབས་ཁྱབ་གདལ་ལས་རྐྱེན་པས་ཕྱིར་འགྱངས་གནང་བ་ཞིག་རེད་འདུག་ལ། ད་ལན་མཛད་རིམ་དངོས་འབྲེལ་གནང་བར་གཞིགས་ན་ཕྱི་ཚེས་12་དང་13་ཉིན་སོག་པོའི་དད་ལྡན་མི་མང་རྣམས་ལ་དཔལ་ནཱ་ལེནྡྲའི་པཎ་གྲུབ་17་གྱི་གསོལ་འདེབས་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།